ལོ་ལ་ཨ་ནི་སྔ་དྲོ་བདེ་ལེགས། ཨ་ནི་welcome to my channel. ཨ་ནི་ད་དེ་རིང་ངེད་ཀྱི་སྙིང་པོ་དེ་ག་རེ་ཡིན་ཟེར་ན་ལ་འདི། ད་ང་ཚོ་གི་གཞིས་ཆགས་ལ་ནི་འདི་ཞུ་དོན་ལས་ར་ཞུ་དོན་ར་འགོ་བཙུགས་འགྲོ་རེད། ཏ་རིག་19ནས་འགོ་བཙུགས་དགོས་རེད། དེ་རིང་ཚེས་15ལ་ནི་ས་གནས་ཚང་མ་ནས་མི་མང་ཆེ་ད་ཕེབས་ཚར་འགྲོ་གི་རེད། ཏ་རིག་17བར་དུ་ནི་ས་གནས་ནས་མི་ཚང་མ་ཕེབས་ཚར་གི་རེད། དེ་ཡིན་ཙང་ང་ཚོ་ཞུ་དོན་གྱི་ད་དེ་ལྷ་མོ་ཚོགས་ཁང་ལ་གྲ་སྒྲིག་ག་འདྲ་བྱེད་ཡོད་འདུག་འདི་གི་སྙིང་བསྡུས་རོ་ཅིག་རྒྱག་དགོས་བསམ་སོང་། དེ་རྒྱབ་ལོགས་ལ་འདུག་ཚང་མ་དེ་པ་ཚང་མ་ཚོས་ད་བེ་ལོ་ཀོ་པི་བྱེད་ཀྲི་པ་བྱེད་ང་ཚོ་མོན་གྷོ་གི་ལྷ་མོ་ཚོགས་མི་གི་དགོན་ས་རེད། ཚང་མ་ད་ནི་དེ་གྲ་སྒྲིག་བྱེད་གི་རེད། སྡིངས་ཆ་སྒང་ལ་ནི་དེ་བྱེ་མ་ཁ་སང་རྡོ་བླུགས་ར་རྡོ་པ་རུ་པ་རུ་བྱེ་མ་བླུགས་འདུག་ད་དེ་བྱེད་འདོད་རེད། ང་ཚང་མ་དེ་བཟོས་འདོད་རེད། ཉི་མ་ཚ་བོ་ལ་ན་དེ་རིང་དམིགས་བསལ་ཉི་མ་ཚ་བོ་མི་འདུག་ར། དེ་བཞིན་ཧུ་མི་ཌི་ཊི་ཡོད། བཟོ་ཁ་ཇག་ཇག་བྱས་དེ་རེད། ཨ་ནི་ཟེར་རོ་ན་ངས་ག་འདྲ་བྱེད་འདུག་ནི་ལབ་གོ། ག་འདྲ་ཞིག་གྲ་སྒྲིག་བྱེད་འདུག་ནི་ང་ཡང་ལས་ཀ་མ་བྱེད་ན། གཟིགས་ཀྱི་ན་གཟིགས་རོགས་གནང་། གཟིགས་ཀྱི་གནང་རོགས་གནང་། Stay tuned. དེ་ང་ཚོ་ཚང་མ་ལས་ཀ་བྱེད་དགོས་རེད། ཞུ་དོན་གྲ་སྒྲིག་བྱེད་དགོས་རེད། ཞུ་དོན་གྲ་སྒྲིག་བྱེད་དགོས་རེད། ས་གནས་དེ་འདྲ་དེ་ང་ཚོ་ལ་སོས་ལ་མོན་གྷོ་ཞུ་དོན་ཡོད་རེད། ལྷ་མོ་ཚོགས་པ་དང་ནི་ཀྲི་པ་དང་། ད་ང་ཚོ་ཚང་མ་ཁ་ཤས་ལ་རྡོ་རྒྱབ་འདུག་ཨ། རྡོ་ནང་ལོགས་ལ་ནི་བྱེ་མ་རྒྱག་འདུག་ད་བྱེ་མ་རྒྱག་འདུག་རེད་ལས་ཀ། གནམ་གཤིས་ཉི་མ་ཡོད་ཚོ་ན་ཚ་བོ་ལ་ན་དེ་གནམ་གཤིས་ཉི་མ་ཚ་བོ་ལ་ན་ད་ཇག་ཇག་བྱ་ཡོད། བཟོ་གོ་ཧུ་མི་ཌི་ཊི་ཚང་མ་ཞུ་དོན་གྲ་སྒྲིག་བྱེད། ད་དེ་ཚང་མ་ནི་ཅིག་ལས་ཀ་བྱེད་དུས་ད་གིན་ཞོགས་ཀས་ནས་ལས་ཀ་བྱེད་དུས། ད་ད་གིན་དེ་ནས་བྱས་ནས་ཏོག་ཙམ་ཀི་ལི་ཡར་བཟོས། ད་ད་ཕག་སི་ཕག་སི་རེད། ཨ་ནི་ང་ཚོ་ཡི་ཡིད་འཕྲོག་ནི་ཅིག་ཡིད་འཕྲོག་ད་ཡིད་འཕྲོག་མ་བྱེད་ར་ཡིད་འཕྲོག་རྒྱག་དེ་ཡིན་ད་ལ། ང་ནི་ང་ལས་ཀ་ཆོག་དེ་ལས་ཀ་རེད་ད་ང་ཚོ་ཡིད་འཕྲོག་དེ་དཀར་པོའི་ཞྭ་མོ་ཅིག་ར་ཞིག་ར། ང་ལ་ནི་ལས་ལག་ཤེས་ཅིག་སྤྲད་སོང་། ད་དེ་ལས་ཀ་བྱས་རེད། ཨོ་ཁེ། ཨ་ནི་ཟེར་རོ་ན། དེ་ཡང་ཉི་མ་ང་ཚོ་གི་ལྷ་མོ་ཚོགས་ཁང་གི་དངོས་གནས་སྡིངས་ཆ་དེ་ཕི་ར། ད་ད་ལོ་སྡིངས་ཆ་དེ་འཁྲབ་ཡ་མ་རེད། སྡིངས་ཆ་དེ་བཟོས་རེད། ཨ་ནི་དེ་ནས་ཕར་འཁྲབ་ཡ་རེད། ལྷ་མོ་ཚོགས་ཁང་རེད། ཚང་མ་ལ་ཞུ་དོན་ཡིན་ག་ཕེབས་རོགས་གནང་། མོན་གྷོ་ལ་ཡོད་མཁན་ཚོ། ས་གནས་ལ་ཡོད་མཁན་ཚོ། འདི་དེ་རིང་ང་ཚོ་ཞོགས་ཀས་ད་ལྷ་མོ་ཚོགས་ཁང་གི་ད་ཚོགས་མི་མང་ཆེ་ད་ས་གནས་ཁ་ཤས་ཕེབས་ར། ཨ་ནི་དེ་རིང་ཞོགས་ཀས་སྨོན་ལམ་འདོན་རེད། སྨོན་ལམ་འདོན་ནས་ང་ཚོ་ལས་ཀ་འགོ་བཙུགས་རེད། ཚང་མ་ཡོད། ཨོ་ད་དེ་གུར་བཏིང་ཡག་གི་འདི་བྱེད་འདུག་གྲ་སྒྲིག་བྱེད་འདུག་གུར་འདི་ཚོ་ཅ་ལག་ཚང་མ་མི་འདུག་ཡིན་གྱི་ཀྲི་པ་ནས་ཁྱེར་འདིར། ད་གཅིག་བྱས་ན་དེ་གུར་བཏིང་ཡག་ཡིན་ས་རེད། འདི་ཚང་མ་ཁོ་ཚོ་གྲ་སྒྲིག་བྱེད་དེ་ཤི། ང་ཚོ་བྲེག་རེད་ཤག་ཨའི་སི་ཀྲིམ་རེད། ཨའི་སི་ཀྲིམ་དང་ཇུས་སྤྲད་ས། མོ་ནི་ཟ་ཡི་མེད་ལ། ང་ནི་གང་ཞིག་ག་རེ་སྤྲད་ན་ཧོ་ཧོ་རེད་ཤག་ཉི་མ་ཡོད་ཚོད་འདུག་ད་ང་ཚོ་གཉིས་ཡང་ད་མི་དེ་གཞིས་གྲོང་བཞི་པ་གི་སྤྱི་ཁང་ལ་སླེབས་ཡིན་པ། ཨ་ནི་མོ་དེ་རོགས་པ་ཡོད་ཅིག་གིས་མཆོད་མེ་ཞལ་འདེབས་ཅིག་ཕུལ་ཡ་སྤྲད་སོང་ས། ཨ་ནི་མོ་དེ་ཕུལ་བ་སྤྲད་སོང་། ཨ་ནི་ང་ཚོ་གཉིས་དེ་གཞིས་གྲོང་བཞི་པ་ལ་ད་ང་ཚོ་གཉིས་ཁ་སང་སང་ཉིན་གནངས་ཉིན་དེ་ཀ་ལིམ་པོང་གི་ལྷ་མོ་ཚོགས་པ་ཕེབས་ཀྱི་ཡོད་རེད། ཡང་ཀ་ལིམ་པོང་ལྷ་མོ་ཚོགས་པ་ལ་ཨ་ནི་ང་ཚོ་སྣེ་ལེན་གཟབ་རྒྱས་བྱེད་ཡ་འདུག་ད། ང་ཚོ་རི་སེབ་ཤན་བྱེད་མཁན་དེ་ནི་ང་ཚོ་གཉིས་རེད། ང་དང་ངའི་རོགས་པ། ཨ་ནི་ང་ཚོ་ཀ་ལིམ་པོང་གི་ལྷ་མོ་ཚོགས་པ་དེ་ནི་གཞིས་གྲོང་བཞི་པ་གི་ནི་སྤྱི་ཁང་ལ་ཞུ་ཡ་རེད་ཤག་དེ་ཡིན་ཙང་ང་ཚོ་གཉིས་ཡང་ད་ལྟ་གྲ་སྒྲིག་བྱ་འགྲོ་གི་འདུག་ད་ལྟ་ཕ་གིར་ལས་ཀ་ཕྱེད་ཀ་ཚར་སོང་། ཨ་ནི་ད་ལྟ་ཁོང་ཚོ་གུར་འགྲོ་ཕུད་དེ་ཤག་གུར་ཕུད་དེ་འདུག་ཨ་ནི་ང་ཚོ་ལས་ཀ་དམིགས་བསལ་མི་འདུག་ཨ་ནི་ང་ཚོ་གཉིས་དེ་གཞིས་གྲོང་བཞི་པ་ལ་ནི་དེ་ཧ་གདན་དང་འདི་གྲ་སྒྲིག་བྱེད་འདུག་ཨ་ནི་ང་ཚོ་ཁ་སང་གཞིས་གྲོང་བཞི་པ་གི་ཨ་ནི་རྒྱག་དཔོན་ལ་ཞུས་ཡིན། རྒྱག་དཔོན་ལ་ནི་རྗེས་ཚང་མ་གྲ་སྒྲིག་བྱས་ཤག་ཨ་ནི་ཐུགས་རྗེ་གནང་། རྒྱག་དཔོན་ལ་དང་རྒྱག་དཔོན་ཨ་ནི་གཞིས་གྲོང་བཞི་པ་ཡི་མི་མང་ཚང་མ་ལ་ཐུགས་རྗེ་གནང་། ད་འོ་དེ་ད་ལྟ་ང་གཞིས་གྲོང་བཞི་པ་སྤྱི་ཁང་འགྲོ་གི་ར། ཨ་ནི་གདན་འདི་གྲ་སྒྲིག་བྱས་ར། ངས་ཨ་ནི་སྙིང་སྡུག་རྒྱག་གོ་ལགས་སེ། ཨ་ནི་གཟིགས་རོགས་གནང་། ཀྱེ་ཉི་མ་ཡོད་ཚོད་འདུག་དེ་རིང་མགོ་ལ་མི་འདི་འགྲམ་ལྕག་མ་གྱོན་ཀ་མེད་རེད་ཤག Stay tuned. ད་མོ་མཆོད་མེ་ཞལ་འདེབས་རྒྱག་ཚར་སོང་། ཨ་ནི་ང་ཚོ་གཉིས་ད་གཞིས་གྲོང་བཞི་པ་གི་སྤྱི་ཁང་ལ་འགྲོ་ཡ་རེད། ད་ཡང་ཀམ་ཤུ་རུ། ད་དེ་ནས་ད་གཞིས་གྲོང་བཞི་པ་རེད། དེ་ནས་ད་གཞིས་གྲོང་བཞི་པ་སླེབས་ས་རེད། མེན་ཨེན་ཊྲེན་སི་རེད་ད། ཨེན་ཊྲེན་སི་སླེབས་ས་ལ་སོ་ཨེན་ཊྲེན་སི་རེད། ཨོ་ད་ང་ལྷ་མོ་ཚོགས་ཁང་དང་ཅེར་ལི་ཡིན། ང་ཚོ་གཞིས་གྲོང་བཞི་པ་ལ་གདན་བཏིང་དགོས་ཐུབ་མ་སོང་། ཁ་ཆེ་ན་ན། དེ་གཞིས་གྲོང་བཞི་པ་ད་ལྟ་ཡང་དགོང་དག་དེ་རིང་གཟའ་ལྷག་པ་ལ་ནི་མ་ཎི་ཡོད་རེད་ལ་ས། འདི་ཡིན་ཙང་ནི་རྒྱགས་པ་ལགས་ཀྱིས་སང་ཉིན་ཁོ་ཚོ་བཅུ་དཔོན་གྱི་ཇ་དར་ཚང་མ་ཁྱེར་འདུག་ར། ནི་དེ་དུ་བཏིང་རོགས་བྱེད་དགོས་ལ་སོ། ཨ་ནི་དེ་ཡིན་ཙང་ང་ཚོ་ད་ནི་ཕའི་གཞིས་གྲོང་བཞི་པ་སྤྱི་ཁང་ལ་ནི་སྙིང་སྟོབས་རྒྱག་ར་མ་སོང་། ཨ་ནི་ང་ད་དེ་ལྷ་མོ་ཚོགས་ཁང་སླེབས་ཚར་ཡིན། ཨ་ནི་གཅིག་བྱས་ན་ད་ང་ཚོ་ཁ་ཤས་ཁ་ལག་ཟ་ག་འགྲོ་ཡིན་ས་རེད། ཁ་ལག་འདི་ང་ཚོ་ཕ་གིའི་གཞོན་ནུ་ཚོགས་ཁང་ལ་གྲ་སྒྲིག་བྱས་ཡོད་རེད། ཚང་མ་ཅི། ཨ་ནི་གཞོན་ནུ་ཚོགས་ཁང་ལ་ཟ་ཡ་རེད། ཨོ་ཀེ། ཨ་ནི་གཟིགས་རོགས་གནང་། སྙིང་སྟོབས་རྒྱག་རྒྱག་བྱུང་། ཁ་ལག་ང་རང་སྨྱོན་པ་འགྲོ་ནི། ཨོ་ཀེ། ཨ་ནི་སི་ཊེ་ཊིའུན། ཨ་ནི་འདི་ང་ཚོ་གཞིས་གྲོང་གསུམ་པ་གི་ཨ་ནི་རེད་ཤག་ཚོགས་ཁང་རེད་ཤག་སྤྱི་ཁང་། སྤྱི་ཁང་། གཞིས་གྲོང་གསུམ་པ་སྤྱི་ཁང་ནང་ལོགས་ལ་ཨ་ནི་སུ་བཞུགས་ཤག་ལབ་ན་འདི་ས་གནས་ཀོ་ལེ་གྷལ་ནས་ཕེབས་ཀྱོག་ཞིག་ཚང་མ་ཀོ་ལེ་གྷལ་ནས་ཕེབས་ཀྱོག་རེད་ཤག་ཀོ་ལེ་གྷལ་ནས་ཕེབས་ཚར་ཤག་ཀོ་ལེ་གྷལ་ལྷ་མོ་ཚོགས་པ་རེད། གཞིས་གྲོང་གསུམ་པ་གི་སྤྱི་ཁང་རེད་ཤག་གཞིས་གྲོང་གསུམ་པ་ལ་སྤྱི་ཁང་གཉིས་འདུག་ཨ། གཅིག་ལ་ད་ལྟ་ངས་བསྟན་རྒྱུ་དེ་གཅིག་ལ་ནི་ཀོ་ལེ་གྷལ་བཞུགས་ཤག་ཀོ་ལེ་གྷལ་ལྷ་མོ་ཚོགས་པ་བཞུགས་ཤག་ཨ་ནི་ཚོགས་ཁང་དེ་སྤྱི་ཁང་རྙིང་པ་དེ་ལ་ནི་བེ་ལ་ཀོ་པི་རེད། བེ་ལ་ཀོ་པི་ཚོགས་མི་ཚོ་ཕེབས་ཡོད་ས་རེད། སང་ཉིན་བཏང་། དེ་ད་བེ་ལ་ཀོ་པི་ར་ཅིག་འཁྲབ་ཆས། ཨ་ལེ་བེ་ལ་ཀོ་པི་ཚོགས་མི་མཐོང་ཡོད་མི་འདུག་ད་ལྟ། ཚང་མ་སེམས་བདེ་ཤག་དེ་ཤ་བེ་ལ་ཀོ་པི་འདི་སྤྱི་ཁང་འདི་ནང་བཞུགས་ཤག་བེ་ལ་ཀོ་པི་ཚོགས་མི་ཚང་མ། ཨ་ནི་དེ་ནས་ནི་ཕར་འགྲོ་ན་ང་ཚོ་གཞོན་ནུ་ཚོགས་ཁང་སླེབས་ཀྱི་རེད། གཞོན་ནུ་ཚོགས་ཁང་ནི་ང་ཚོ་ཁ་ལག་ནི་ཚང་མ་གཞོན་ནུ་ཚོགས་ཁང་གྲ་སྒྲིག་བྱས་ཡོད་རེད་ལ་ས། ཁ་ལག་འདི་ནས་ཕར་ནས་གཞོན་ནུ་ཚོགས་ཁང་འགྲོ་ནས་ཟ་ཡ་རེད། ཨ་ལ་སེ་ནི་ཟེར་རོ་ན། ཨ་འདི་དེ་འདི་གཞོན་ནུ་ཚོགས་ཁང་རེད། ཨ་ནི་ཁ་ལག་འདི་ལ་གྲ་སྒྲིག་བྱེད་ཤེས་རེད། ཐབ་ཚང་མི་འདུག་དེ་དེ། ང་ཚོ་ཁ་ལག་ཟ། ཨ་ནི་ཁ་ལག་ཟ་ནི་ད་ང་ཚོ་ཡང་བསྐྱར་ལྷ་མོ་ཚོགས་ཁང་སླེབས་ཡིན་པ། ལྷ་མོ་ཚོགས་ཁང་ད་ལྟ་གུར་བཏིང་ཚར་མི་འདུག་དེ་གུར་ཡོད་ཆེན་པོ་ཡོད་ས་རེད། ཁ་ཅིག་ད་གིན་གཅིག་བཟོས་དེ་ཤི་ད་ཁོང་ཚོ་ད་ད་ལྟ་གུར་དེ་ཡ་བཀལ་ཡིན་ས་རེད། ད་ལྟ་ད་ལྟ་བཀལ་ཚར་མི་འདུག་ད་ཁ་ལག་ཟ་ཚུར་ལོག་དེ་ཉི་མ་ཚ་ལ། ཨོ་ད་ང་ཚོ་གུར་ཚང་མ་ཤུགས་རྒྱག་ཤིག་མཉམ་དུ། ད་གུར་ཡར་འཐེན་ཡ་ཤག་ཡར་འཐེན་ན་ད་སྤོབས་ཡ་ཡིན་འགྲོ། ཚང་མ་འགྲིག་ཚར་ཤག་ད། ད་གུར་འཐེན་ཡ་རེད་ཤག་ད་ང་ཚོ་མི་ཚང་མ་འཐེན་ཡ་ཤག་ཁ་ལག་ཟ་རྒྱུ་དེ་སྟོན་ལོ་ས། གུར་སྤོབས་ས་ར་ནི་ངེད་ཀྱི་ཡང་སྙིང་རྡོ་ཅིག་རྒྱག་གོ། དེ་འཐེན་ཤི་ད་མ་གུར་ཆེ། གུར་ཡོད་ཆེན་པོ། ཁ་ཅིག་ཅུ་ནི་གུར་མར་ད་ཁ་རེ་མ་འཐེན་འཐེན་ཐུབ་མ་ཅུ་ནི་འཇུ་དོ། དེ་ཧང་ཉིན་ཆེ་ཚང་མ་འཇུ་དེ་ད་གུར། འཐེན་ཡ་ཆུ་དེ་འཇུ་དེ་རེད། ཐག་པ་དེ་ནི་ཡ་བསྡམས་ཤག་ཐག་པ་ཕ་ནས་ཕ་ཅིག་བསྡམས་ཤག་ཞེ་ན་ཐག་པ་ད་ང་ཚོ་འཐེན་ཐུབ་ཡོད་ན་མེད་ན་ཧ་མ་སི་ཡ་ད་ཤོད་ལ་སི། འཐེན་ད་དེ། ཨོ་ད་འདི། ད་འདི་ཚང་མ་ཉར་བསྡད་ང་ཚོ་གཉིས་ཚང་མ་ཤུགས་རྒྱག་ཤག་ད་ངེད་གཉིས་ལ་ཨེ་ནར་ཇི་ཌྲིང་སྤྲད་སོང་། ཡག་པོ་མང་ཞིག་གི་འདི་བྱས་ཡིན་ཟེར། གཅིག་གཉིས་གསུམ། ད་ཕའི་ནལ་ལི་ང་ཚོ་གུར་ཕུབ་ཚར་སོང་ལ། གུར་ཡོད་ཆེན་པོ་འདུག་གི་ང་ཞིག་ག་འདི་ཁྱིམ་ནས་ནོ་ཁོང་ཚོ་སོང་། གུར་ཡོད་ཆེན་པོ་འདུག་ལག་ཤུབས་འདུག་ལ་མ་སྙིང་རྗེ། ད་དེ་གུར་འདི་འདུག་ནང་ལ་ཆེ་ཡ་ཅིག་འདུག་མ་ནང་ལོགས་དཀྱིལ་མ་ལྕགས་ཅིག་འདུག་དཀྱིལ་མ་ལྕགས་དེ་གོ་ན་དང་པོ་སྐད་རེད་ནོ་གོ། ད་ཕའི་ནལ་ལི་ཚར་ཡིན་ས་རེད། ད་དེའི་འོག་ལ་ཡང་གཅིག་འདུག་ཆུང་ཆུང་ཞིག་འདུག་འདི་ག་རེ་བྱས་ན། ཕའི་ནལ་ལི་གུར་ད་སྒང་ལ་ཕུབ་ཐུབ་ས། དེ་ནོ་མ། ཝེ། དེ་ནོ་མ། འདི་ལྕགས་འདི་སོ་ཞིག་ཀྱོག་ཀྱོག་རོ་ཞིག་དོ། རོ་ད། ཚ། ད་ཡང་དགོང་དག་སྒོར་གཞས་འགྲོ། དེ་ནོ་མ། ད་ཡང་དགོང་དག་སྒོར་གཞས་འགྲོ་ལ་ཟེར་བྲེལ་ལ། སྒོར་གཞས་ཀྱི་ལས་སེ་སྤྲོད། ཨ་ནི་སྒོར་གཞས་ཀྱི་ཡང་ངེད་ཀྱི་སྙིང་སྟོབས་རྒྱག་གི་ར་ཅི་ལ། སྒོར་གཞས་སྙིང་སྟོབས་ཁ་ཁ་རེད། ངེད་ཀྱི་ལས་ཀ་ཚ་གྱང་འགྲོ་ཞིག་ཁ་སྐམ་ས། ཉི་མ་ཚ་དྲགས་ནས་ཁ་སྐམ་མིན་ན་ག་ཞིག་ད་ཅི་ཁ་ལག་ལ་ངས་ཚྭ་མང་པོ་ལོན་ནས་ཁ་སྐམ་མིན་ན་ཧོམ། ཁོང་དེ་རེད་ཁུར། Stay tuned with my big ལག་ཤུབས་ལ། Subscribe, subscribe ལ། མ་ཁུར་པུ་ར་སྙིང་རྗེ་ལ་ཕེབས་འདུག་གང་གང་ང་ཚོ་གི་བོད་ཀྱི་དར་ལྕོག་དེ། ཁུར་ན་རྒྱ་ས་འོད་ཆེན་པོ་འདུག་ང་ཚོ་སྐྱིད་པོ་ཡིན་འདི་ཐར་མོ་ཁྱིམ་མེད་ར། འདི་དེ་ལ་མ་ཤེས་ད་ཉིན་ཅི་ས་གནས་གཞན་པ་སྤུ་གུ་མེད་འགྲོ་ཁོ་ཚོ་ཡང་འཁྲབ་སྟོན་དེ་ང་འགྲོ་འདུག་འོད་ཆེན་པོ་འདུག་བ་པས། ཨོ་གནམ་གཤིས་ཡིན་དུས་དུ་ཆར་པ་རྒྱག་ཏོག་གོ་རེ་ཆུ་འདུག་དང་ཚ་སོ་ནི་ཁུར་འདི་ཚོ་ཕུབ་ཚ། ཚང་མ་ཚ་སོ་ཁོ་ཚོ་ནི་འདི་ལས་ཀ་ཁ་ཤས་ཚ་མི་འདུག་དེ་ང་ཚོ་སྒོ་ནས་གཞོན་ནུ་ཚོགས་ཁང་ལ་ཡིན་པ། གཞོན་ནུ་ཚོགས་ཁང་དང་འདི་ཀེམ་གསུམ་པ་གི་སྤྱི་ཁང་རེད། དེ་ལ་ལས་ཀ་བྱེད་འདུག་ད་ལས་ཀ་དེ་བྱས་ནི་ནང་ལོགས་འགྲོ་ཡ་ཡིན། ཨོ་ཨ་ནི་ད་ང་ཚོ་སྙིང་སྟོབས་དེ་རིང་གི་སྙིང་སྟོབས་ད་ག་རང་ཡིན། ཨ་ནི་དེ་རིང་གི་ལས་ཀ་ཚར་སོང་ར། ད་ང་ཚོ་གཉིས་ཚོགས་འགྲོ། ད་ང་ནང་ལོགས་འགྲོ་ཡིན་པ་ཆུ་ཚོད་5་པ་ཡོད་ཚར་ཤག་ཨ་ནི་ཆུ་ཆ་སོ་དེ་རིང་ད། ཨ་ནི་ད་མི་གཞན་པ་དེ་ཚོ་ཕེབས་བསྡད་ཡོད་རེད། དེ་རིང་གི་སྙིང་སྟོབས་ད་ག་རང་ཡིན། ད་ང་ཚོ་ཡིན་ཡང་ད་ལྷ་མོ་ཞུ་དོན་གྱི་ད་གྲ་སྒྲིག་ག་འདྲ་བྱེད་འདུག་གུར་ག་འདྲ་སྤྲོད་ཀྱི་འདུག་འོ་དེ་ད་ག་སྟན་བྱེད་དོ་སྙིང་བི་ལོག་ཆུང་ཆུང་ཞིག་བཟོས་ཡིན། ང་རང་ཡང་ཉམས་མྱོང་ཡག་པོ་ཞིག་རག་སོང་། Because ཁ་ཅིག་ལ་ན་ངེད་ཀྱི་ད་ཞུ་དོན་དང་པོ་ར། ཉམས་མྱོང་ཡག་པོ་རག་སོང་ནི་སྐྱིད་པོ་བྱུང་། ཨོ་ཀེ་ཨ་ནི་ཚང་མ་ལོ་ལ་ཨ་ནི་ཡང་སྒོ་ནས་ལྷག་དཀར་གྱི་བི་ལོག་ལ་ཨ་ནི་མཇལ་གོ། ད་ཡང་ལྷག་དཀར་འགྲོ་ར། ཚང་མ་ཨ་ནི་བྲེལ་ལ་འགྲོ་རེད། ཨ་ནི་རྗེས་ལྷག་དཀར་གྱི་སྙིང་སྟོབས་རྒྱས་རྒྱས་བྱེད་གོ། ཨ་ནི་ཚང་མ་ལོ་གཟིགས་རོགས་གནང་། ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་subscribe for more video. ངའི་རོགས་པ་ཕ་གི་ལ་ལ་པིང་ཉོས་འདུག་ཤག་ཁ་ཤས་མོ་ལ་པིང་ཟ་གོ་ཡོད་ལ། འདི་ནི་ནང་ལོགས་འགྲོ་ཡིན། Okay. And subscribe for more video. ཨ་ནི་ཚང་མ་ལོ་ལ་ཚེ་རིང་། རྗེས་ལ་མཇལ་ཡོང་།